བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ད་19་པ། ཕྱིའི་རོ་བདུད་ཆེ་ཆུང་ཟེར་རེད། ད་རོ་བདུད་འདི་ལ། ཕྱི་ཡི་རོ་བདུད་ནང་གི་རོ་བདུད་བར་གྱི་རོ་བདུད་ཟེར་ཡོད་རེད། ད་ད་ལྟ་གི་འདི་ཕྱི་ཡི་རོ་བདུད་རེད། འདི་ལ་གཉིས་ཡོད་རེད། རོ་བདུད་ཆེ་བ་དང་རོ་བདུད་ཆུང་བ་ཟེར་འདི་བརྩི་ཡ་རེད། ད། སྡོམ་བྱང་གི་རྩ་ཚིག་ནང་ལ་ག་འདྲ་ཡོད་རེད་ཟེར་ན། དཔེར་ན་བྱི་བ་ལོ་པ་ཡི། གནམ་ལོ་ཡོས་ཤར་སྐར་ཆེན་ཏེ། བྱ་ཤར་སྐར་ཆུང་བཞིན་དུ་ན། ཕྱི་ཡི་རོ་བདུད་ཆེ་ཆུང་ཟེར། དཔེར་ན་བྱི་བ་ལོ་པ་ཡི་ཟེར་མཁན་འདི་ད་བརྩི་བྱ་འདི་ལོ་བྱི་བ་ཡིན་པ་ཅིག་བྱས་རོགས། ད་བརྩི་བྱ་འདི་ལོ་བྱི་བ་ཡིན་ན། ད་བྱི་བ་འདི་རོ་བདུད་ཆེ་བ་དང་ཆུང་བ་ག་དུས་ཕོག་གི་རེད་ཟེར་ན། ག་དུས་འཁེལ་གྱི་རེད་ཟེར་ན། ད་གནམ་ལོ་ཡོས་ཡིན་ན་བྱི་བ་འདི་སྐར་ཆེན་རེད་ཟེར། དཔེར་ན་བྱི་བ་ལོ་པ་ཡི་གནམ་ལོ་ཡོས་ཤར། གནམ་ལོ་ཡོས་ཕོག་སོང་བ་ཡིན་ན། དེ་ནི་ལོ་བྱི་བ་འདི་སྐར་ཆེན་ཟེར་མཁན་དེ་ཕོག་གི་རེད་ཟེར། སྐར་ཆེན་འཁེལ་གྱི་རེད་ཟེར། དེ་ནི་ད་གནམ་ལོ་འདི་བྱ་ཡིན་ན། ད་བྱ་ནས་ཚུར་གཅིག་གཉིས་གསུམ་བཞི་ཟེར། བྱ་ཤར་སྐར་ཆུང་། གནམ་ལོ་བྱ་ཤར་ན་བྱི་བ་དེ་སྐར་ཆུང་ཡིན་ཟེར། དེ་ང་བཞི་གཤེད་ཟེར་ཡང་ལབ་ཀྱི་རེད་བ། བྱས་ཙང་བཞི་པ་རེད། གནམ་ལོ་ནས་གཅིག་གཉིས་གསུམ་བཞི། གནམ་ལོ་ནས་ཡར་བཞི་མར་བཞི་དེ། སྐར་ཆེན་སྐར་ཆུང་ཟེར་ལབ་ཀྱི་རེད། མིང་གི་རྣམ་གྲངས་རོ་བདུད་ཆེ་ཆུང་ཟེར་གྱི་རེད། བྱ་ཤར་སྐར་ཆུང་བཞིན་དུ་ན། ཕྱི་ཡི་རོ་བདུད་ཆེ་ཆུང་ཟེར། ད་འདི་ལ་མིང་གི་རྣམ་གྲངས་དེ་ཕྱི་ཡི་རོ་བདུད་ཆེ་བ་ཟེར། རོ་བདུད་ཆེ་བ། ད་ཕྱི་དེ་གནམ་ལོ་རེད་བ། ལོ་འཁོར་12་དེ་རེད། བྱས་ཙང་ཕྱི་ཡི་རོ་བདུད་ཆེ་བ་དེ་བྱི་བ་རེད། དེ་ནི་གནམ་ལོ་ཡོས་ཤར་བ་ཡིན་ན་བྱི་བ་དེ་རོ་བདུད་ཆེ་བ་རེད། གནམ་ལོ་བྱ་ཤར་བ་ཡིན་ན་བྱི་བ་དེ་རོ་བདུད་ཆུང་བ་རེད། བྱས་ཙང་འདིའི་རིགས་འགྲེ་ནས་ལྟ་ཡ་རེད་བ། ད་རིགས་ག་འདྲ་འགྲེ་ཡ་རེད་ཟེར་ན། དཔེར་ན་ད་ལོ་གནམ་ལོ་རྟ་ལོ་ཡིན་ན། ད་ལོ་གནམ་ལོ་རྟ་ལོ་ཡིན་ན་ཡར་ཟེར་ནས་གཅིག་གཉིས་གསུམ་བཞི། ཡོས་འདི་ད་ལོ་སྐར་ཆེན་རེད། དེ་ནས་རོ་བདུད་ཆེ་བ་ཡང་རེད། དེ་ནས་མར་ཟེར་གྱི་འདི་ང་ཚོ་རྟག་པར་རིམ་པ་བཞིན་དུ་བརྩི་གི་རེད་བ། གཅིག་གཉིས་གསུམ་བཞི་ཟེར། བྱི་བ་གླང་སྟག་ཡོས་འབྲུག་སྦྲུལ་ཟེར་གྱི་འདི་མར་རེད། དེ་གཅིག་གཉིས་གསུམ་བཞི། གནམ་ལོ་འདི་བྱ་ཡིན་ན་ར། ལོ་འདི་བྱ་འཁེལ་སོང་བ་ཡིན་ན། གནམ་ལོ་རྟ་ལོ་གི་གནས་སྐབས་ཀྱི་ད་ལོ་རེད། ད་ལོ་གི་གནམ་ལོ་རྟ་ལོ་གི་གནས་སྐབས་ཀྱི་ལོ་བྱ་འདི། རོ་བདུད་ཆུང་བ་རེད། སྐར་ཆུང་རེད། ད་ལོ་གནམ་ལོ་རྟ་ལོ་གི་རོ་བདུད་ཆེ་བ་འདི་ཡོས་ལོ་རེད། རོ་བདུད་ཆེ་བ་ཡང་རེད། སྐར་ཆེན་ཡང་རེད། འདི་ལ་བཞི་གཤེད་ཟེར་ལབ་ཀྱི་རེད། དེ་རེད། ད་འདི་ཤེས་སོང་ན་སྟབས་བདེ་པོ་འདུག་ག་གཅིག་དཔེར་ན་བྱི་བ་ལོ་པ་ཡིན། ལོ་བྱི་བ་ལོ་པ་འདི་གནམ་ལོ་ཡོས་ཤར་དུས་ཁོ་སྐར་ཆེན་རེད། གནམ་ལོ་བྱ་ཤར་སོང་བ་ཡིན་ན་སྐར་ཆུང་རེད། ད་འདི་རེད། ད་འདི་རོ་བདུད་འདི་ད་ཁོང་རང་གི་སྔོན་འགྲོ་འདི་གསུངས་ཡོད་ནང་ལ། དེ་ནི་གནམ་ལོ་ཡི་ལོ་ཡི་གནས་སྐབས་ན། འདི་གི་རོ་བདུད་ཆེ་ཆུང་། དེ་ནས་སྤར་ཁ་གི་གནས་སྐབས་ན་གཅིག་སྨེ་བའི་གནས་སྐབས་ན་གཅིག་རེད་བ། ད་འདི་གཉིས་ཤེས་ཚར་རེད་བ། ད་ཅི་ལོ་ཡི་གནས་སྐབས་ན་གི་དེ་རེད། དེ་མཉམ་དུ་བསྡོམས་བཞག་རེད། རོ་བདུད། ཕྱི་ཡི་རོ་བདུད། ནང་གི་རོ་བདུད། བར་གྱི་རོ་བདུད་ཟེར་བ་དེ་རེད། ལགས་སོ།